ཚང་མ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ཨ་ནི་ཁ་ས་ད་ཡང་དེ་རིང་འདི་ལྷག་མ་ཅིག་ལྷག་མ་ཟེར་ན་ཡང་ཏོག་ཙམ་ཅིག་ཀློག་དགོས་བསམ་སོང་ར། དེ་གནམ་གཤིས་ཚང་མ་འཐིབས་བསྡད་འདུག་ད་རང་ཞོགས་པ་ནས་ཆུ་ཚོད་8་པ་ནས་ཚོང་ཁང་འགྲོ་ཡིན་པ། ཡང་ཕར་ཕྱོགས་ལམ་ཁ་དང་མི་ཟེར་མི་མི་འདུག་ར། མི་ཞེ་དྲག་མེད་རྒྱུ་རེད་བྱས། ཨ་ནི་ལམ་ཁ་སྟོང་པ་འགྲོ་གི་རེད་ཤག་ཨོ་ཡང་སེམས་པ་སྐྱོ་ལ། ད་ད་ལྟ་དེ་ལ་སྔོན་ལ་གཅིག་ཀློག་ཡིན་པ་ཡ། ཀློག་དུས་ཙམ་པ་ང་ཡི་སྐད་སྦུག་ཡོད་མ་རེད། སྐད་སྦུག་འདི་གློག་རྫས་ཡོད་རེད་བསམ་བྱུང་། ད་སྐད་སྦུག་གློག་རྫས་མི་འདུག་ར། ད་ཁ་ས་དེ་ད་ངས་དེ་རིང་འདི་ང་རང་ཀློག་བྱེད་དགོས་བསམ་བྱུང་ར། ཨ་ནི་ད་རིང་ང་ཚོང་ཁང་ལ་འགྲོ་ཡ་ལ་ཏིས་ཉོབ་ཏོ་རེ་བྱས་དུས་ཚོད་ཏིས་སྟོང་པ་ཅིག་རེད་ཤག་ཨ་ནི་ང་རང་ཏིས་ཅིག་ད་ཀློག་དགོས་བསམ་བྱུང་། ཨ་ནི་མཉམ་དུ་ངས་ཀློག་བྱས་ར། ཨ་ནི་གོ་ཡོད་པའི་རེ་བ་ཡོད། དེ་རིང་སྒྲ་ག་འདྲ་བྱུང་གི་ཡོད་མེད་ཧ་གོ་མ་སོང་ར། དེ་རིང་ང་རང་ཏིས་ཆམ་པ་བརྒྱབ་ཤག་ཨ་ནི་ངས་ཤུགས་ཡོད་ཚད་མེད་ཚད་དེ་རྐུབ་ཏོ་དེ་འདྲ་བྱས་ནས་སྒར་བྱས་མཐུད་བྱས་དེ་ད་ཁ་པར་གཉིས་མཐུད་བྱས་ཤུགས་ཡོད་ན་མེད་ན་འདི་བརྒྱབ་ཚར་ཡིན་པ། ཡང་སྒྲ་བཅད་མི་འདུག་དེ་ནས་ད་དེ་ཡང་བསྐྱར་ཅིག་མ་ཀློག་ཐབས་མེད་རེད་ཤག་ཨ་ནི་གསལ་པོ་དང་དག་པོ་མ་བྱུང་ན་དེ་ལ་དགོངས་སེལ་ཞུ་གི་ཡིན་ཟེར། ང་དེ་ཉིན་ཆ་ཚང་བ་ཅིག་ཀློག་ཡིན་ད། དེ་ནས་ཕར་ད་ད་ལྟ་ཚོང་ཁང་ལ་འགྲོ་ཉོབ་ཏོ་རེ་ཞིག་བྱུང་སོང་ར། ད་དེ་རིང་སང་མི་ཞེ་དྲག་མི་འདུག་ཨ་ནི་ད་ག་སེ་བསྡད་དེ་ག་རེ་ཞིག་རེད་ཤག་ཨ་ནི་འདི་ལ་ད་ལྟ་དེ་གོ་སྐྱིད་པོ་རེ་ཞིག་ད་ཨ་ནི་འདི་ལ་བསྡད་ལ་འདི་བསྡད་མཉམ་དུ་ད་འདི་ཀློག་བྱས་ན་སོ་སོའི་ལས་ཀ་དེ་ཚར་འགྲོ་གི་རེད་པ་བསམ་བྱུང་ར། ད་སྐད་ཆ་མང་པོ་མེད་པའི་ཐོག་ནས་ཀློག་བྱེད་ཀྱི་ཡིན་ད་ར། ཀློག་ཡས་ཀྱི་བརྗོད་བྱ་དེ་ད་གཙོ་བོ་རེད་དེ། ང་རང་ཡང་སྔོན་མ་འཛིན་གྲྭ་འགྲོ་དུས་དེ་འདྲའི་ལ་དགའ་པོ་ཡོད། ག་རེ་ཟེར་དགོས་རེད། དང་པོ་ཉིད་ལ་མ་ཀློག་སྔོན་ལ་བརྗོད་བྱ་ཅིག་མ་ཅིག་དེ་རིང་འདིའི་སྐོར་ལ་རེད་ད་ཟེར་ཡ་ཅིག་ཡོད་མ་རེད་པས། དེ་ཅིག་བྱས། ཨ་ནི་མཐའ་མ་ནས་ཀློག་ཚར་རེད་པས་བྱས་ནས། ད་དེ་རིང་བརྗོད་བྱ་རྡོག་རྡོག་འདི་འགྲོ་སོང་ཨ་ཟེར་ཡ་ཅིག་ཡོད་མ་རེད་པ། ཐུགས་སུ་ཆུང་ན་ཨ་ནི་བྱས་ནས་ཨ་ལས་འདིའི་སྐོར་ལ་རེད་འདུག་བསམ་ནས་ཉན་དུས་ཙམ་པ་དེ་ཅིག་ཤུགས་ཆེན་པོ་རེ་ཅིག་ལས་བྱོས་ཨ། ད་ཉན་ཡ་གི་འདོད་པ་དེ། བྱས་ཙང་ད་དེ་རིང་ག་རེ་རེད་ལབ་ན། ཨ་ནི་ད་ཁ་སང་གོང་ས་མཆོག་མི་སྐྱ་གི་དུག་ལོག་ཆས་སྤྲད་རྗེས། ཨ་ནི་ནོར་བུ་གླིང་གི་ས་མགོ་ནས་མར་ཐོན་ཡ་དེ། ཐོན་རྒྱུ་དང་དངོས་སུ་ཐོན་ཡ་དེ་ག་དུས་རེད་ལབ་ན། ཕྱི་ལོ་1959་ལོ་ལ་ཡིན་པ་ཚང་མས་ཤེས་ཀྱི་རེད་པ། ཡིན་ནའི་ཡང་དེ་ཐོན་ཡ་དེ་འགོ་ག་དུས་བཙུགས་པ་རེད་ལབ་ན། 1950་ཐམ་པའི་ལོ་ལ་འགོ་བཙུགས། ད་འགོ་བཙུགས་སྟངས་དེ་མར་བཤད་དེ་ཡོད་རེད་པ། ད་འགོ་བཙུགས་སྟངས་དེ་གི་ད་ལྟ་ལྷག་མ་དེ་ད་འཕྲོས་ཤིག་དེ་རེད་ད་ལོ། ད་བོད་དེ་ག་འདྲ་སེ་བཙན་འཕྲོག་བྱས་ཡོད་མེད་གཙོ་བོ་དེ་འདི་རེད་ཤག་ར། ཁ་ས་དེ། ད་བོད་ལ་ང་ཚོས་ད་ས་ཡོམ་བརྒྱབ་རེད། བོད་རྒྱ་ནག་གི་ཆ་ཤས་རེད་ལབ་ནས་ང་ཚོ་བོད་པའི་མི་གིས་ས་ཡོམ་བརྒྱབ་ཚར་རེད། ས་ཡོམ་བརྒྱབ་ཚར་རེད་ལབ་ཡ་ཅིག་ངས་སྔོན་མ་ནས་གོ་མྱོང་ཡོད་ར། ག་རེ་ཟེར་གྱི་ཡོད་ན་བསམ་པ་ཞིག་མ་གཏོགས་དེ་ཙམ་གྱི་དོ་སྣང་མ་བྱུང་། ད་འདི་ག་འདྲས་ས་ཡོམ་ག་འདྲས་བརྒྱབ་འདུག་ཟེར་ཡ་ཅིག་ཡོད་མ་རེད། འོ་ནི་དེ་རིང་འདི་ནས་མར་བཤད་ཀྱི་འདུག་བསམ་བྱུང་། ངས་ད་འདི་ནས་མར་བཤད་ཀྱི་འདུག་ར། ངས་འདི་ང་རའི་ད་ལྟ་འདི་ཁ་ས་དྲ་ཐོག་ལ་མ་བཞག་སྔོན་ལ་ངས་ང་རའི་དང་པོ་ཐེངས་གཅིག་ཀློག་དེ་ནས་ངས་མར་ཀློག་གི་ཡོད་འདུག་ཟེར་རེད། ཨ་ནི། ད་ས་ཡོམ་འདི་ག་འདྲས་སེ་བརྒྱབ་འདུག་ད་རིང་རྡོག་རྡོག་འདིའི་སྐོར་ལ་རེད་ཤག་ཨ་ནི་རྒྱ་ནག་དམར་པོ་བཙན་འཛུལ་རྒྱལ་ངོས་སྒེར་ལ་ཡང་ཨ་ནི་བརྡབ་གསིག་ཆེན་པོ་ཐེབས། དེ་ཡང་བོད་ཀྱི་རྒྱལ་ས་ལྷ་ས་ཡི་ནང་ངོས་ལ་ཆབ་སྲིད་ཀྱི་དབང་ཆ་འབུལ་དགོས་ཨ་ནི་འཁོད་པའི་གི་སྦྱར་ཡིག་སྦྱར་ཡོད་ཚུལ་ཕོ་བྲང་པོ་ཏཱ་ལ་ཡི་མཁས་པ་ཚོ་ཡི་ས་གནས་ཨ་ནི་གོ་ཐོས་བྱུང་ལ། ཨ་ནི་སྲང་ལམ་ཁག་ཏུ་ཡང་རྒྱལ་བ་རིན་པོ་ཆེ་ཡི་རྒྱལ་སྲིད་ཆོས་སྲིད་ཀྱི་དབང་ཆ་འབུལ་དགོས་པའི་གི་ཨ་ནི་གླུ་གཞས་གཏོང་གི་ཡོད་ཚུལ་བརྗོད་མཁན་བྱུང་། བོད་ཀྱི་དབུ་ཁྲིད་ནང་ཁུལ་ཡང་ཨ་ནི་ཡང་སྙིང་ག་རེ་བྱེད་དགོས་མིན་གྱི་ཐད་ལ་སྐབས་དེར་བསམ་ཚུལ་མི་འདྲ་བ་བྱུང་འདུག་ཟེར། ཕྱོགས་གཅིག་གིས་ཏཱ་ལའི་བླ་མ་དགུང་ལོ་ཆུང་དྲགས་པ་བརྗོད་པ་དང་། ཕྱོགས་གཅིག་གིས་ཨ་ནི་ངོས་ལ་འགན་དབང་བསྐུར་བའི་གི་དུས་ལ་བབ་ཚུལ་བརྗོད་པའི་མཐའ་མ་དེ་སྲིད་སྐྱོང་གིས་དབུ་ཁྲིད་པའི་གི་བཀའ་ཤག་ལྷན་རྒྱས་ནས་ཨ་ནི་གཞུང་གི་གཞུང་བསྟེན་ལྷ་སྲུང་ཁག་ལ་ལུང་བསྟན་ཞུ་རྒྱུ་ཡི་ཐག་གཅོད་གནང་བ་རེད། ད་གོང་ས་མཆོག་ལ་ང་ཚོ་བོད་ཀྱི་སྲིད་ཀྱི་དབང་ཆ་དེ་ད་ཆོས་ཀྱི་རྒྱལ་པོ་ཁོ་རང་རེད་པ། ད་སྲིད་ཀྱི་རྒྱལ་པོ་དེ་གོང་ས་མཆོག་ལ་ད་སྲིད་ཀྱི་དབང་ཆ་དེ་གོང་ས་མཆོག་ལ་ཕུལ་དགོས་རེད་ཟེར་བྱས་བྱས། མ་ཕུལ་བའི་སྔོན་ལ་དགུང་ལོ་16་ལ་ཕུལ་བའི་གི་རྒྱུ་མཚན་འདྲ་བོ་དེ་ག་འདྲས་རེད་འདུག་ཟེར་ན། ཨ་ནི་ད་བོད་མི་མང་ཡོད་མ་རེད། མི་མང་གིས་ད་གོང་ས་མཆོག་ལ་སྲིད་ཀྱི་དབང་ཆ་དེ་ད་གོང་ས་མཆོག་ལ་ཕུལ་དགོས་རེད་ཟེར་བྱས། ཨ་ནི་འགའ་ཤས་ཀྱིས་འདུག་སེ་གྱང་ལ་ཡི་གེ་སྦྱར་བཞག་ཟེར། གྱང་ལ་ཡི་གེ་སྦྱར་ཡོད་པ་དེ་ཕོ་བྲང་པོ་ཏཱ་ལ་གཙང་མ་བཟོ་མཁན་གྱི་གད་རྒྱབ་མཁན་གྱི་གད་པ་ཡོད་མ་རེད་པས། གད་འདུག་སེ་སྦྱར་བཞག་ལ་ནི་གད་པ་གིས་ཨ་ནི་གོང་ས་མཆོག་ལ་འདུག་སེ་ད་ཞུས་ཡིན་ཟེར་བ། གོང་ས་གད་པ་བརྒྱུད་ནས་གོང་ས་མཆོག་འདུག་སེ་གོ་བྱུང་ཟེར། འགའ་ཤས་ཀྱིས་ག་རེ་བྱེད་འདུག་ལབ་ན། གཞས་ཚིག་ལ་བྲིས་བྱས་ད་སྲིད་ཀྱི་དབང་ཆ་དེ་གོང་ས་མཆོག་ལ་ཕུལ་དགོས་རེད་ད་ཟེར་བྱས། གཞས་ཚིག་ལ་བྲིས་ནས་གཞས་བཏང་མཁན་ཡང་བྱུང་ཤག་ཟེར། ཨ་ནི་ད་བོད་པའི་འགོ་ཁྲིད་ཡོད་མ་རེད། སྐབས་དེ་དུས་ཀྱི་འགོ་ཁྲིད་ནང་ལ་ཡང་། འགོ་ཁྲིད་ལབ་ན་དབང་ཆ་ཡོད་མཁན་དེ་འདྲ་ཁོ་ཚོ་ཁོ་རང་ཚོའི་ནང་ལ་ཡང་ད་མི་ཁག་གཉིས་བྱུང་ཤག་ཟེར་བཤད་མཁན་འགའ་ཤས་རེ་ཟུང་ཞིག་གིས་ད་ཕུལ་དགོས་རེད་ཟེར། གོང་ས་མཆོག་ལ་ ཕུལ་ཡ་དུས་ལ་བབ་རེད་ལབ་ཡ་ཅིག་དང་། ཨ་ནི་ཡང་ཕྱོགས་གཞན་པ་ཞིག་གིས་ཡང་ག་རེ། ད་ལྟ་གོང་ས་མཆོག་དགུང་ལོ་ཆུང་དྲགས་རེད། ཏོག་ཙམ་ཆུང་དྲགས་རེད་ཟེར་གི་ག་རེ་ཟེར་དགོས་རེད། མ་འདོད་པ་ཁག་གཉིས་བྱུང་ཤག་གཉིས་བྱུང་བ་རེད། ཡིན་ན་ཡང་སྐབས་དེ་དུས་ཨ་ནི་སྲིད་སྐྱོང་གིས་དབུ་ཁྲིད་པའི་གི་ད་སྲིད་སྐྱོང་ཁ་སང་སྟག་བྲག་རིན་པོ་ཆེ་ཡིན་པ། སྟག་བྲག་རིན་པོ་ཆེ་གིས་དབུ་ཁྲིད་པའི་གི་ཨ་ནི་བཀའ་ཤག་ནས་ཨ་ནི་ད་གཞུང་བསྟེན་གྱི་ལྷ་སྲུང་ཡོད་རེད་པ། གཞུང་བསྟེན་ལྷ་སྲུང་ད་དེ་འདྲ་འགྲོ་བས་ན་གནས་ཆུང་དང་དཔལ་ལྡན་ལྷ་མོ་ཁོང་ཚོ་ཡིན་ས་རེད། ཨ་ནི་འོ་དེ་འདྲས་ལ་ད་ལྷ་སྲུང་ལ་ད་ལུང་བསྟན་ཞུ་རྒྱུ་གི་ཐག་གཅོད་བྱས་པ་རེད་ཟེར། ཁོང་ཚོ་ཐག་ཆོད་པ་རེད་ཟེར། ཨ་ནི་ཛ་དྲག་བརྙན་འཕྲིན་གྱི་རྣམ་པ་ཤིན་ཏུ་གསལ་བའི་གི་ཆོས་སྐྱོང་ཨ་ནི་སྐུ་གསོལ་གྱི་མཛད་སྒོ་ཡི་སྐབས་འཚམས་གཟིགས་དུ་ཕེབས་སྐབས་སུ་ཨ་ནི་སྐུ་རྟེན་ལ་སྐུ་ཕེབས་བཞིན་པའི་གི་མུས་ལ་ཨ་ནི་སྦྱར་རྟགས་ཤིག་ངོས་ཀྱི་པང་དུ་བཞག་སྟེ་དུས་ལ་བབ་ཡོད་ཅེས་གསུངས་བྱུང་ཟེར། ག་རེ་ཟེར་ན། དེ་ནས་ལྷ་སྲུང་གདན་འདྲེན་ཞུ་རྒྱུ། ཨ་ནི་ལྷ་སྲུང་གིས་ག་རེ་བྱས་པ་རེད་ཟེར་ན། ལྷ་ཕེབས་དུས་ཙམ་པ་ལ་ད་ཁོང་གི་པང་དུ་ཞེ་ས་མ་ཞུས་ན་ཁོང་གི་པང་དུ་ཨ་ནི་སྦྱར་རྟགས་ཅིག་ཕུལ་བཞག་བྱས་ཁ་བཏགས་ཅིག་ཕུལ་བྱས་ད་ཁྱོད་རང་དུས་ལ་བབ་ཤག་ཟེར་གསུངས་བྱུང་ལབ་རེད། ཕྱི་ལོ་1950ཐམ་པ་ཟླ་བ་10པའི་གི་ཚེས་17གྱི་ཉིན་ལ་ངོས་ལ་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་འགན་དབང་བསྐུར་བ་ནང་བཞིན་དང་དུ་ཡང་བླངས་པ་ཡིན། དེ་ནི་རྒྱུན་ལྡན་གྱི་གནས་སྟངས་འོག་ལ་ཆབ་སྲིད་ཀྱི་འགན་འཁུར་ལེན་སྲོལ་ལས་ལོ་གཉིས་ཀྱི་སྔ་བ་དེ་ཆགས་ཡོད་པ་རེད། དུས་ཚིགས་དེའི་ཚུན་དུ་ཨ་ནི་ཚུན་ཆད་དུ་ངོས་ནས་ཡོངས་ཁྱབ་ཉེས་ཡངས་ལག་བསྟར་གྱིས་བོད་ཡོངས་ཀྱི་བཙོན་པ་རྣམས་གློད་གྲོལ་བཏང་བ་ཡིན། ཨ་ནི་ད་ཁོང་ལ་དུས་ལ་བབ་ཤག་ཟེར་བྱས་ད་འདུག་བྱས་ནས་ད་གང་ལྟར་ཁོང་ལ་སྲིད་དེ་འདུག་བྱས་ནས་ཕུལ་འདུག་བ། བོད་སྲིད་ཀྱི་དབང་ཆ་དེ་སྲིད་ཀྱི་ད་སྲིད་དེ་ཁོང་ལ་ཕུལ་ཚར་ཏེ་ཁོའི་སྲིད་ཀྱི་དབང་ཆ་དེ་ཁོང་ལ་ཕུལ་ཚར་དུས་ཨ་ནི་འདི་གི་ལོ་དེ་ཚུན་ཆད་དུ་ད་མཛད་སྒོ་ཟེར་ན་འདྲ་གང་ལྟར་ཁོང་གི་སྐབས་དེ་དུས་ད་དེ་ལས་སྔོན་ལ་ད་མི་ཉེས་ཅན་པ་དེ་འདྲ་ད་བཙོན་ནང་ལ་བཙོན་ཁང་ནང་བཞག་ཡོད་མ་རེད་པས། ད་འོ་དེ་ཚོ་ཚང་མ་དེ་ཉི་མ་ནས་དེ་དུས་ནས་དེ་དུས་ད་ཁོས་ཚང་མ་ལ་གློད་གྲོལ་བཏང་བཞག་པ་ཡིན་ཟེར། ཨ་ནི་རྒྱ་ནག་དམར་གཞུང་གིས་དྲག་པོའི་བཙན་འཛུལ་བྱས་པའི་དབང་གིས་ཨ་ནི་ངོས་ནས་འགོ་ཁྲིད་ཀྱི་འགན་འཁུར་མ་ལེན་ཀ་མེད་བྱུང་སོང་། དེ་ལྟར་སྐད་ཅིག་གཅིག་ལ་སྣང་བ་སྐྱིད་པོ་ཡི་བག་ཡངས་ཅན་གྱི་གཞོན་ནུ་ཞིག་གློ་བུར་དུ་བཙན་འཛུལ་གྱི་སྒོ་རྡུང་གིས་ཨ་ནི་ཉེན་པའི་རྒྱལ་ཁབ་ཅིག་གི་འགོ་ཁྲིད་བྱ་རྒྱུ་རེད། ཁུར་འགན་ཆེན་པོ་དང་ལྡན་པར་གྱུར་རེད། དེ་ལས་སྔོན་ལ་དགུང་ལོ་ད་14 15 13འདི་བ་ནས་ཁོང་སྣང་སྐྱིད་པོ་དཔེ་ཡོད་རེད་པ། ག་རེ་ཟེར་ན་ནམ་དེ་འདྲའི་འགན་ཆེན་པོ་ཅིག་ཡོད་རེད་པ། ད་ད་ལྟ་དབུ་ཁྲིད་ལ་འགན་འཁུར་བྱེད་པའི་སྐབས་བྱེད་དུས་ཙམ་པ་འདི་ཡང་ཉེན་ཁ་ཆེན་པོའི་གི་རྒྱལ་ཁབ་ཅིག་གི་དབུ་ཁྲིད་རེད་པ། ག་རེ་གི་ཉེན་ཁ། ཨ་ནི་རྒྱ་ནག་གི་ད་ག་རེ་ཟེར་དགོས་རེད། ཉེས་བཙག་ཡག་གི་དེ་འདྲའི་གི་ཉེན་ཁ་ཅན་གྱི་རྒྱལ་ཁབ་ཅིག་ལ་ཅིག་གི་འགན་འཁུར་བྱེད་ཀྱི་དེ་འདྲ་ཞིག་གྱུར་སོང་ཟེར། ད་དེ་འདྲ་ཞིག་ཏུ་ཆགས་སོང་ཟེར། འགན་འཁུར་ཆེན་པོ་ཅིག་ད་འགན་དཔེ་འཁུར་ཆེན་པོ་ཅིག་གཞན་དང་མ་འདྲ་བའི་འགན་འཁུར་ཆེན་པོ་ཅིག་ཡོད་མཁན་ཞིག་ལ་གྱུར་སོང་ཟེར། སྣང་བ་སྐྱིད་པའི་གཞོན་ནུ་དེ། དེའི་སྟེར། ཕྱིས་སུ་ངོས་ནས་རང་ལོ་16ལ་སྒེར་གྱི་དབང་ཆ་བརླག་སོང་ཞེས་ཡང་ཡང་ཟེར་དོན་འདི་རེད། ངས་རྒྱལ་ཁབ་ལ་ཡང་རང་དབང་ཤོར་བའི་ལས་ཀྱི་དཀའ་བ་གཅིག་མཚུངས་མྱོང་དགོས་བྱུང་བ་རེད། ཕྱི་ལོ་1950ཟླ་བ་11པ་ཡི་ཟླ་མཇུག་ལ་ཨ་ནི་རྒྱ་དམག་གིས་བཙན་འཛུལ་བྱས་ནས་གཟའ་འཁོར་བདུན་ཙམ་སོང་བའི་སྐབས་སུ་ལ་ཁམས་ཁུལ་ཡོངས་རྫོགས་དེ་རྒྱ་ལག་ལ་ཤོར་ཚར་བ་རེད། ཨ་ནི་དམག་འཁྲུག་གི་ཉེན་ཁ་འཕྲད་བཞིན་པའི་གི་མི་མང་གི་འགོ་ཁྲིད་གསར་བ་ཞིག་ཡིན་པའི་ཆ་ནས། ཨ་ནི་ལོ་མཇུག་ཏུ་ངོས་ནས་བཀའ་ཤག་དང་གྲོས་བསྡུར་གྱིས་རྒྱ་གར་དང་ཨ་རི། EU། བལ་ཡུལ་བཅས་ལ་བོད་ཀྱི་ཚབ་བྱས་ནས་ཨ་ནི་བར་འདུམ་ནང་རེ་སྐུ་ཚབ་གཏོང་རྒྱུ་ཡི་ཐག་གཅོད་བྱས་པ་ཡིན་ཟེར། དེ་ནང་བཞིན་ངོས་ཀྱིས་བོད་ཤར་ཁུལ་ཆབ་མདོ་ཡང་ཟེར་ཨ་ནི་སྐུ་ཚབ་མངགས་ཏེ་ཟེར་རྒྱ་དམག་བོད་ཀྱི་ས་ཁུལ་ནས་ཕྱིར་འཐེན་གྱི་གྲོས་མོལ་ཡོང་རེ་བྱས་པ་ཡིན་ཟེར། ཨ་ནི་རྒྱ་དམག་ཕོན་ཆེན་པོར་བོད་ས་ཁུལ་ལ་སྡེབ་བསྡུ་བྱེད་བཞིན་པ་ཡི་ཕྱིན་པ་ལ་བརྟེན་ནས་ཅི་སྟེ་ངས་མེ་བྲོས་བྱོལ་འགྲོ་དགོས་བྱུང་ན་ཟེར། མ་བྲོས་ཐབས་མེད་བྱུང་སོང་བྱུང་ན་སྙམ་སྟེ་ཟེར། ངོས་ནས་ངོས་ཀྱི་བཀའ་ཤག་ལྷ་ས་ནས་རྒྱ་གར་ས་མཚམས་དང་ཐག་ཉེ་བའི་གི་གྲོ་མོ་ལ་སྤོ་རྒྱུ་ཐག་གཅོད་བྱས་པ་ཡིན་ཟེར། ཡ་མཚན་པ་ཞིག་ལ་ངོས་རང་འགོ་ཁྲིད་གྱུར་པའི་རྗེས་ལ་ལས་དོན་ཆེ་གྲས་གཅིག་ནི་རྒྱ་གར་གྱི་ས་མཚམས་ཉེ་ཁུལ་དུ་བྱོན་པ་དེ་ཆགས་པ་རེད། ངོས་ཀྱི་ཨ་མ་ལགས་ཀྱིས་གོ་སྐབས་འདི་བཟུང་སྟེ་གཅུང་པོ་ཆུང་ཤོས་བསྟན་འཛིན་ཆོས་རྒྱལ་མཉམ་དུ་ཁྲིད་ནས་རྒྱ་གར་ལ་གནས་མཇལ་དུ་ཕེབས། སྐབས་དེར་མི་དམངས་བཅིངས་འགྲོལ་དམག་དཔུང་ནི་ཁམས་ལྷོ་ཁུལ་གྱི་ས་མཚམས་རྒྱ་མདའ་ལ་འགྲོ་མཚམས་བཞག་པ་རེད། ཨ་ནི་ལྷ་ས་ལ་དཔུང་འཇུག་བྱེད་དེ་ཡིན་ན་ཡང་ཟེར། ལྷ་ས་ལ་དཔུང་འཇུག་བྱེད་ཡ་བདེ་པོ་ད་ཞི་ཀྲོག་ཀྲོག་ཡིན་ས་རེད། ཡིན་ན་ཡང་ཟེར་བོད་ས་གཞན་རྣམས་ཟེར་དྲག་ཤུགས་བེད་སྤྱོད་མི་དགོས་པར་ལེན་འདོད་ཡོད་པ་འདི་རེད་བཞག་ཟེར། ཨ་ནི་རྒྱ་ཕྱོགས་ནས་པེ་ཅིང་ལ་སྐུ་ཚབ་བཏང་སྟེ་ཟེར་གྲོས་མོལ་བྱེད་དགོས་པའི་གི་ བཙན་ཤེད་བྱས་པ་ལྟར། རྒྱ་ཕྱོགས་ནས་ཨ་ནི་པེ་ཅིང་ལ་སྐུ་ཚབ་བཏང་སྟེ་ཟེར་གྲོས་མོལ་བྱེད་དགོས་པའི་གི་བཙན་ཤེད་བྱས་པ་ནང་བཞིན་སྐུ་ཚབ་བཏང་རྒྱུ་ལས་ང་ཚོ་གདམ་ག་གཞན་ཡོད་མ་རེད། སྐུ་ཚབ་ཚབ་ཅིག་བཏང་རྒྱུ་ལས་སྐུ་ཚབ་ཀྱི་གཙོ་བོ་དེ་ཨ་ནི་རྡོ་རྗེ་ངག་ཕོད་བདམས་རེད་ཟེར། དེ་ཡང་ཟེར་རྒྱ་དམག་ད་ལྟ་གང་དུ་ཡོད་པའི་ས་ཆ་དེ་ནས་ཨ་ནི་མུ་མཐུད་དགའ་སྐྱོད་མི་བྱེད་པའི་གི་ཆ་རྐྱེན་འོག་ལ་གྲོས་མོལ་བྱ་འདོད་ཀྱི་དབང་ཆ་སྤྲད་པ་ཡིན་ཟེར། སྤྱི་ལོ་1951་ཟླ་བ་4་པ་གི་ནང་ནས་ཟེར་ནང་ཟེར་ཨ་ནི་ངོས་ཀྱི་སྐུ་ཚབ་པེ་ཅིང་དུ་སླེབས་ནས་ཟེར་གྲོས་མོལ་འགོ་འཛུགས་བྱས་པ་རེད་ཟེར། ད་འདི་བར་དུ་ག་རེ་གསུངས་འདུག་ག་རེ་གསུངས་འདུག་ཟེར་ན། ད་ངས་ཡང་འགྲེལ་བཤད་ཅིག་བརྒྱབ་ན། ཁ་ཅིག་ནས་ད་ཁ་ཤས་ཅིག་ད་དེ་ནས་མར་ཀློག་བཞག་ན་རང་བཞིན་གྱིས་གོ་འགྲོ་ཡ་ཅིག་ཡོད་མ་རེད། ད་ཡང་ངས་ག་རེ་བསམ་གྱི་འདུག་ཟེར་ན་སོ་སོའི་འདོད་པ་མ་རེད། ད་དེ་ནས་ཡང་ཐ་སྙད་ལ་རྨོངས་པ་ཟེར་བ་རེད། ཐ་སྙད་དེ་ཡང་དཀའ་ལས་ཡོད་མཁན་དེ་འདྲ་ཡོང་སྲིད་པ་རེད། དེ་འདྲའི་གང་ཟག་ཅིག་གིས་ངའི་སྒྲ་དེ་ཉན་པ་རེ་ཅིག་ཡིན་ན་ཡང་ཁོ་དེ་གསལ་པོ་ཆགས་ཀྱི་རེད་པ་ཟེར་ཡ་ཅིག་ཡོད་མ་རེད། ད་ང་ཚོ་ཞིག་རྒྱག་པ་ལས་ཆགས་ངེས་ཨ་ནི། ད་ད་ལྟ་བར་དུ་ཏིས་ཅིག་ཀློག་ས་ནི་འདི་ནང་ལ་ག་རེ་འགྲོ་སོང་ལབ་ན། གོང་ས་མཆོག་ལ་སྲིད་ཀྱི་དབང་ཆ་ཕུལ་བ་ནི་ག་རེ་མྱངས་ཡོད་རེད་ཟེར་ཡ་དེ་རེད་པ། ཨ་ནི་འདི་ནང་ལོགས་ལ་ད་ག་ཚོད་རེད། གོང་ས་མཆོག་ཨ་ནི་གྲོ་མོ་ལ་དེར་བཞུགས་རེད་ལ་ཟེར། གྲོ་མོ་ལའི་ས་ཆ་དེ་ག་བ་ཡིན་ན། གྲོ་མོ་དེ་ཡང་དགོན་པ་ཞིག་རེད་ཤག་ར། ཨ་ནི་ང་ཚོ་འོ་དེ་གྲོ་མོ་ལ་དེར་སྤོས་ནས་ད་བཞུགས་རྗེས་ཨ་ནི་ད་རྒྱ་ནག་གི་ཁམས་ངོས་ཕྱོགས་ཚང་མ་དེ་ད་ཁམས་ཕྱོགས་ས་ཁུལ་དེ་ཚང་མ་རྒྱ་ནག་ལག་པ་ལ་ཤོར་ཚར་རེད། ད་ཤོར་ཚར་ནས་ད་གོང་ད་རྒྱ་ནག་གིས་བོད་གཞུང་ལ་ཡ་སྐད་ཆ་ཞིག་སླེབས་ཡིན་ས་རེད་པ། ཨ་ནི་སླེབས་འདུག་བ། ཨ་ནི་ད་ཁྱོད་རང་སྐུ་ཚབ་བཏང་ན་ཁྱེད་རང་ཡོང་ན་ཡང་གང་ལྟར་ཅིག་མི་གཅིག་ཚབ་ཅིག་ཡོང་དགོས་ཡོད། ག་ཞེ་ན་མི་ཡིན་ལ་ང་ཚོ་གྲོས་མོལ་བྱེད་དགོས། སྐད་ཆ་བཤད་དགོས་ལབ་འདུག་ཨ་ནི་སྐད་ཆ་བཤད་དགོས་ལབ་དུས་ད་སྐབས་དེ་དུས། སྐུ་ཚབ་བཏང་ཡ་མ་གཏོགས་པ་ཨ་ནི་གོང་ས་མཆོག་ད་འགྲོ་ཡ་ཅིག་ཐབས་ཤེས་ཁོ་རང་ཡོད་མ་རེད་ཟེར། སྐུ་ཚབ་བཏང་ཡ་མ་གཏོགས་ཁོང་ལ་གདམ་ག་གཞན་པ་ཡོད་མ་རེད། དེ་ནས་སྐུ་ཚབ་བཏང་རྗེས་ཨ་ནི་སྐུ་ཚབ་དེ་གཙོ་བོ་སུ་རེད་འདུག་ལབ་ན་ང་ཕོད་ངག་དབང་ག་རེ་འཇིགས་མེད་གསུངས་སམ་ཁ་ཚང་གང་ལ་འགྲོ་ས། ཨ་ནི་ཁོང་གཙོ་བོ་བྱས། ཨ་ནི་ཁོང་མཉམ་དུ་ད་དུང་མི་གཞན་པ་བཞི་བྱས་ནས་ཁྱོན་བསྡོམས་སྐུ་ཚབ་མི་ལྔ་འགྲོ་ཤག་ར། ཨ་ནི་མི་ལྔ་དེ་1900་ཟླ་བ་4་པའི་གི་ནང་ལ་ཨ་ནི་ཁ་ས་པེ་ཅིང་དུ་འབྱོར་བ་རེད་ཟེར། འབྱོར་ནས་གྲོས་མོལ་འདི་འགོ་བཙུགས་པ་རེད་ཟེར། ད་འགོ་འདི་ག་འདྲས་བཙུགས་འདུག་ཟེར་ཆོག་མ་རེད། ད་གྲོས་མོལ་འདི་ག་རེ་བྱེད་འདུག་ཟེར་ཆོག་མ་རེད། ད་འདི་རེད། ད་སྙན་ཞུ་ཡང་ཨ་ནི་འགོ་སྟོད་ལ་སྐུ་ཚབ་ཚོ་ས་ཏ་འཕྲིན་བརྒྱུད་ནས་ས་འབྲེལ་ལམ་རེ་ཟུང་བྱུང་ཡང་། དང་པོ་ཁོང་ད་སྐུ་ཚབ་ཚོ་མར་སླེབས་ཚར་ནས་ཁ་ས་སྤྱི་ཟླ་4་པའི་ནང་ལ་མར་འབྱོར་བ་འབྱོར་ཚར་ས་ལ་ད་ཁོང་ཚོ་གོང་ས་མཆོག་དང་སྐུ་ཚབ་ཚོ་ཡར་མར་འབྲེལ་ལམ་ཏིས་བྱས་བྱུང་སོང་ལ་རེད། ད་ཏ་འཕྲིན་བརྒྱུད་ནས་ཡར་མར་འབྲེལ་བ་ཏིས་བྱུང་སོང་ས། དེ་ཨ་ནི་དེ་ནས་འབྲེལ་མེད་ཁུ་སིམ་མེར་ལ་ཆགས་སོང་། ད་ཕར་ཕྱོགས་སྐུ་ཚབ་དེ་ཚོ་འབྲེལ་བ་མེད་པ་ཆགས་སོང་། ཆགས་མུས་ལ་ཨ་ནི་ངོས་རང་གྲོ་མོ་དགོན་དུ་ཨ་ནི་གནས་ཚུལ་ཡོང་རེ་ངང་སྒུག་བྱེད་དགོས་བྱུང་སོང་ཟེར། ཨ་ནི་ཁོང་ད་སྒུག་དེ་ད་ཁོང་ཚོས་ང་ལ་ག་དུས་ཅིག་ལན་ཞིག་ད་སླེབས་ཀྱི་ཡོད་ཀྱི་རེད། ད་བརྡ་ཞིག་ཡོང་གི་ཡོད་ཀྱི་རེད་བསམ་བྱས་དུས་སྒུག་དགོས་བྱུང་སོང་ཟེར། སྤྱི་ལོ་1951་ཟླ་བ་ཁ་ས་དེ་ཟླ་བ་5་པ་ཡི་ཚེས་པ་23་གྱི་ཉིན་དེ་ངོས་ནས་དབྱིན་ཇི་གི་རླུང་འཕྲིན། ཨ་ནི་རླུང་འཕྲིན་རྙིང་པ་འདི་ཉན་དུས་ཟེར། དབྱིན་ཇི་གི་རླུང་འཕྲིན་རྙིང་པ་ཅིག་ཁོང་ཉན་དེ་དང་དེ་བོད་སྐད་ནང་ལ་བསྒྱུར་ཞིང་། པེ་ཅིང་གི་བོད་སྐད་ཀྱི་རླུང་འཕྲིན་ནང་ལ་ཤོད་བཞིན་པའི་གི་བོད་སྐད་རླུང་འཕྲིན་ད་པེ་ཅིང་ཁོ་རང་གི་བོད་སྐད་ནང་ལ་བཤད་རྒྱུ་ཅིག་ད་ཨ་རི་རླུང་འཕྲིན་འདི་ཉན་བསྡད་དུས་ད་འདི་ནང་གོ་འདུག་བ། བོད་ཞི་བའི་བཅིངས་འགྲོལ་བྱུང་སྟབས་ཀྱིས་ཟེར་གྲོས་མཐུན་དོན་ཚན་17་ལ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་བོད་ཀྱི་ས་གནས་སྲིད་གཞུང་གིས་ལབ་འདུག་བ། དེ་ག་རེ་བྱས་ལབ་ན་བོད་ཞི་བའི་བཅིངས་འགྲོལ་བྱུང་བའི་བྱུང་སྟབས་ཀྱིས་ཟེར་གྲོས་མོལ་དོན་ཚན་17་ལ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་བོད་ཀྱི་ས་གནས་སྲིད་གཞུང་གིས་དེ་གཉིས་ལ་མིང་རྟགས་བཀོད་ཚུལ་གསལ་བསྒྲགས་བྱས་སོང་ཟེར། ཨ་ནི་ད་དེ་སྐབས་དེ་དུས། ད་ཉི་ཁ་ས་དེ་1951་ཨ་ནི་ཁ་ས་ཟླ་བ་5་པ་ཡི་ཚེས་པ་23་ཉིན་ཟེར་ར། འདི་ཉི་མ་དེ་ད་རྒྱ་དང་བོད་གཉིས་རུབ་རུབ་བྱས་ནས་ཨ་ནི་བོད་ཞི་བའི་བཅིངས་འགྲོལ་བཏང་ཡ་ཞི་བའི་བཅིངས་འགྲོལ་བྱུང་བ་དེ་ཨ་ནི་གཉིས་ཆ་གི་མིང་རྟགས་བཀོད་པའི་ཐོག་ནས་ཞི་བའི་བཅིངས་འགྲོལ་བྱུང་རེད་ཟེར། རླུང་འཕྲིན་འདི་ལ་དེ་འདྲ་བཤད་སོང་ཟེར། ང་ཧང་སང་ཧོན་འཐོར་དུ་གྱུར་སོང་ཟེར། དེ་ད་ཁྱོད་རང་ཀློག་པ་པོ་ཁྱེད་རང་ཡང་ཁྱེད་རང་གི་ཚོད་དཔག་བྱས་ན་ཡང་ང་ཧང་སང་ཧོན་འཐོར་ཡ་ཡིན་པ་ཚོད་དཔག་ཐུབ་ཀྱི་རེད་ལ་རེད། དེ་ནང་བཞིན་ངས་བཤད་པ་ནང་བཞིན་ཁྱེད་རང་ཉན་མཁན་ཡང་ཧང་སང་ཧོན་འཐོར་ཡ་བྱེད་ཨ་ལས། ཁ་ས། རླུང་འཕྲིན་གྱི་ནང་ལ་ད་དུང་ཡང་ག་རེ་བཤད་ཀྱི་འདུག་ལབ་ན། རླུང་འཕྲིན་འདི་གི་ནང་ལ་ཁོ་རང་ཉན་བསྡད་ས་རླུང་འཕྲིན་ཅིག་ཡོད་མ་རེད། འདི་གི་ནང་ལ་ད་དུང་ག་རེ་བཤད་ཀྱི་འདུག་ལབ་ན། བོད་དེ་འདས་པའི་ལོ་བརྒྱ་ཕྲག་མང་པོ་ཡི་རིང་ལ་ཨ་ནི་བཙན་རྒྱལ་རིང་ལུགས་ཀྱི་བཙན་ཤུགས་ཀྱི་བཙན་བཟུང་ཐོག་ལ་ཨ་ནི་མགོ་གཡོག་དང་ ཁ་ས་དཀྲུག་ཤིང་སྣ་ཚོགས་བྱས་ནས་མི་མང་རྣམས་ལ་བྲན་གཡོག་དང་སྡུག་བསྔལ་ཚབས་ཆེན་གྱི་གཡང་ལ་ལྷུང་ཡོད་ཚུལ་བརྗོད་སོང་ཟེར། རྫུན་གཏམ་དང་དམའ་འབེབས་ཀྱི་ཟེར་གཏམ་བཤད་འདི་གིས་ཟེར་ངོས་ཀྱི་སེམས་ཙམ་དུ་མ་ཟད་ལུས་ལ་ཡང་ཞེ་མེད་པའི་གི་ཚོར་བ་ཅིག་བྱུང་སོང་ཟེར། ངོས་ཀྱི་སྐུ་ཚབ་ལྷ་ས་ལ་ཕྱིར་འཁོར་བའི་རྗེས་སུ་མ་གཏོགས་པ་གྲོས་མོལ་བྱེད་རིང་གི་གནས་ཚུལ་ངོ་མ་ཇི་ལྟར་བྱུང་ཤེས་མ་བྱུང་ཟེར། ད་ཁོང་གིས་རླུང་འཕྲིན་ནང་ལ་རླུང་འཕྲིན་བརྒྱུད་བྱས་བོད་དང་རྒྱ་ནག་གཉིས་རུབ་རུབ་བྱས་བྱས་ཨ་ནི་བོད་ལ་ཞི་བའི་བཅིངས་འགྲོལ་ཐོབ་རེད་ཟེར་རུབ་རུབ་བྱས་ནས་དེ་ཡང་སྐད་ཆ་བཤད་པའི་ཐོག་ནས་གྲོས་མོལ་བྱས་པའི་ཐོག་ནས་བྱུང་རེད་ལ། ད་ཁོང་གིས་རླུང་འཕྲིན་ནང་ནས་འཁོར་བ་ད་དེ་བྱུང་སྟངས་དེ་ག་འདྲས་རེད་པས་ག་འདྲས་བྱུང་རེད་པས་ཟེར་ཡ་དེ་ཁོང་རང་གི་སྐུ་ཚབ་ཚོ་མར་བཏང་ཡར་ལྷ་ས་རུ་འབྱོར་ཚར་བའི་རྗེས་ནས་མ་གཏོགས་ཁོང་གིས་ཁོང་ཡར་འབྱོར་ནས་མ་གཏོགས་ག་འདྲས་བྱུང་སྟངས་དེ་མགོ་ཚོས་མ་ཚོས་ཁ་སོ་ད། འོ་ཉེ་གྲོས་མོལ་ག་འདྲས་བྱུང་རེད་པས་ཟེར་བྱུང་བ་ཡང་འདི་མགོ་ཚོས་མ་གོ་མ་བྱུང་མགོ་ཚོས་མ་བྱུང་སོང་མ་རེད། ད་ག་རེ་རང་ཞུ་དགོས་རེད། ཆ་ཚང་བ་ཅིག་ཡག་པོ་ག་ཆེ་ཡག་པོ་ཞུ་ཤེས་མི་འདུག་ད་ཡང་ད་སུ་རེད། ཨ་ནི། དེ་རྗེས་ལ་སྤྱི་ལོ་1950བྱེད་དུ་ཞེས་ཨ་ལེ། འོ་ད་དེ་རྗེས་ལ་ག་རེ་གོ་དོན་ག་རེ་བྱུང་འདུག་ལབ་ན། ངའི་སྐུ་ཚབ་རྣམས་ལ་ཨ་ནི་བཙན་དབང་དང་དམའ་འབེབས། སྐུ་ཚབ་དེ་ཚོ་ལ་རྒྱ་ནག་གིས་བཙན་དབང་དང་དམའ་འབེབས་བྱས། ཨ་ནི་དབང་ཡོད་བྱས་པ་མ་ཟད་ད་དུང་ཁོང་ཚོ་མི་སྒེར་ལ་ཡང་དྲག་རྩུབ་ཀྱི་འཇིགས་སྐུལ། ད་ཁྱོད་ཚོ་སེམས་བརྒྱབ་ན་རྒྱབ་ཤོག་ལས་ཆོག་མ་རེད། ད་ཁྱོད་རང་ང་ཚོའི་ཆ་རྐྱེན་སྟོན་རྒྱུ་དེ་ཁས་ལེན་ན་ལེན་ཤོག་ཟེར། མ་ལེན་ན་ཁྱེད་རང་ཡང་ཡར་ལོག་ཡ་རག་ཡི་མ་རེད་ལབ་ཡ་ལ་སོགས་པ་དེ་འདྲ་བྱུང་ཟེར། ཨ་ནི་ག་ས་བོད་མི་མང་ཨ་ནི་དྲག་པོ་ཡི་དཔུང་འཇུག་བྱ་རྒྱུ་ཡི་འཇིགས་སྐུལ་ཡང་བྱས་འདུག་ཟེར། ཨ་ནི་སྐུ་ཚབ་ཚོ་རོ་མར་བསྡད་ནས་གྲོས་མོལ་བྱེད་དུས་ཨ་ནི་སྐུ་ཚབ་ཚོ་ད་རྒྱ་མི་དཔོན་པོ་ཚོ་འགྲམ་ལ་སླེབས་ནས་མར་བསྡད་བྱས་ད་གྲོས་མོལ་དེ་སྐད་ཆ་བཤད་དུས་འགོ་བཙུགས་ན། དང་པོ་སྔོན་ཚུད་ལ་གྲ་སྒྲིག་བྱས་ཟིན་པའི་གི་དོན་ཚན་10ཅན་གྱི་ས་ནས་གྲོས་མཐུན་ཨ་ནི་ཟིན་བྲིས་ཤིག་སྤྲད་འདུག་ཅིང་། སྐུ་ཚབ་ཚོ་ཡིས་བོད་རང་བཙན་རྒྱལ་ཁབ་ཡིན་ཚུལ་གླེང་བ་དང་ཆབས་ཅིག་དེ་ཡི་རྒྱབ་རྟེན་དཔང་རྟགས་ཀྱང་བསྟན་འདུག་ཀྱང་། ཨ་ནི་བོད་པའི་སྐུ་ཚབ་དེ་ཚོ་གིས་ད་བོད་དེ་དེ་ལས་སྔོན་ལ་རྒྱལ་ཁབ་རང་བཙན་རྒྱལ་ཁབ་རེད་ཟེར་བྱས། ཕར་གསལ་བཤད་བྱས། ད་དུང་དེ་ཙམ་དུ་མ་ཟད་དཔང་རྟགས་ཡང་བསྟན་རེད་ཟེར། ཡིན་ན་ཡང་། རྒྱ་ངོས་ཕྱོགས་ནས་ག་རེ་བྱེད་འདུག་ལབ་ན་རྩིས་མེད་རྡོག་རོལ་བཏང་རེད་ཟེར། དེ་ནས་ཐོག་མ་ཡི་དོན་ཚན་10ཅན་གྱི་ཟིན་བྲིས་དེ་བཞིན་ཨ་ནི་འདི་གཞིར་བཞག་གི་ཐོག་ལ་དོན་ཚན་17གྱི་ཡིག་ཆ་བཟོས་ནས་མཐའ་མ་ཡི་མཐའ་སྡོམ་དེ་ནི་དེ་རང་ཡིན་ཚུལ་བརྗོད་འདུག་ཟེར། བཙན་ཤེད་འོག་ལ་ངོས་ཀྱི་སྐུ་ཚབ་ཚོས་ཁས་ལེན་བྱ་རྒྱུ་ལས་ཟེར་གཞན་པའི་གདམ་ག་བྱུང་མེད་པ་རེད་ཟེར། བྱུང་མི་འདུག་ཟེར། ཨ་ནི། ད་བོད་དེ་རྒྱ་མི་གི་ཆ་ཤས་རེད་ཟེར་སའིན་རྒྱག་ཡ་དེ་ད་ཁོང་ཚོ་གི་འཇིགས་སྐུལ་བྱས། ཨ་ནི་དམའ་འབེབས་བྱས། དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ཁོང་ཚོ་ད་འོ་རེད་ལབ་ནས་ཁས་མ་ལེན་རང་ལེན་བཟོས་བཞག་ལ་རེད། སྐུ་ཚབ་ང་ཕོད་དང་ཁོང་གི་ཕྱག་སྦྲེལ་ཚོ་ལ་ས་ངོས་དང་ངོས་ཀྱི་གཞུང་ལ་ས་གོ་བསྡུར་མེད་པར་ས་བོད་ཀྱི་ངོ་ཚབ་བྱས་ནས་ས་གྲོས་མཐུན་གང་ལ་ཡང་མིང་རྟགས་བཀོད་པའི་གི་དབང་ཆ་སྤྲད་མེད་ན་ཡང་། ཨ་ནི་སྐུ་ཚབ་ལྔ་དེ་ལ་བོད་མི་དང་ཨ་ནི་གོང་ས་མཆོག་སུ་གཅིག་གི་ངོས་ནས་ཁྱོད་རང་ཚོ་མི་སྒེར་ལ་བོད་རྒྱ་ནག་ཆ་ཤས་རེད་ལབ་ནས་སའིན་རྒྱབ་ཆོག་ད་རྒྱབ་ན་འགྲིག་གི་རེད་ལབ་ནས་སུ་གཅིག་གིས་དགོངས་འཁྲོལ་མེད་ན་ཡང་ཁོང་ཚོ་མ་རྒྱབ་ཐབས་མེད་བྱུང་ཤག་དེ་འདྲ་གི་ཆོག་མཆན་སྤྲད་མེད་ན་ཡང་ཁོང་གི་རྡོ་རུ་སྤྱིའི་ལས་གཏམ་འཁྱེར་ཡོད་ཀྱང་ཁྱི་མེད་ལབ་ནས་ཨ་ལས། དེ་ལ་རྒྱ་གཞུང་གིས་ས་ནི་ཕྱི་ཤོག་མེད་པ་སྐུ་ཚབ་རེད་ས་ནི་དམ་ཕྲུག་རྫུན་མ་རེད་ས་སོགས་བྱས་ཏེ་སྤྱི་ལོ་1951ཟླ་བ་5པའི་གི་ཚེས་པ་23གྱི་ཉིན་ཨ་ནི་གྲོས་མཐུན་དོན་ཚན་17ལ་ས་བོད་ཀྱི་སྐུ་ཚབ་མི་ལྔ་སྒེར་གྱི་མིང་ཐོག་ནས་ས་མིང་རྟགས་བཀོད་དགོས་བྱུང་འདུག་ཟེར། ད་ཚང་མ་མཚན་རྒྱབ་སའིན་རྒྱབ་བཅུག་རུ་བ་ཁོའི་འཇིགས་སྐུལ་དང་དྲག་རྩུབ་བྱས་བྱས་སའིན་རྒྱབ་བཅུག་ནས་ཨ་ནི་སའིན་གཅིག་པུས་འགྲིག་གི་མ་རེད་པ། ད་ང་ཚོ་དཔེར་ན་རྒྱབ་གཉེར་ལེན་ག་འགྲོ་བ་རེད་བྱས་ན། ག་རེ་ས་གནས་འགོ་འཛིན་ན་གང་ལྟར་སུས་ན་རྒྱབ་གཉེར་སྤྲད་མཁན་དེ་གི་རྒྱབ་གཉེར་ལ་སའིན་དེ་བྲིས་ཡང་བཅུག་ནས་ཡང་བསྐྱར་དམ་ཕྲུག་རྒྱག་དགོས་མི་འདུག་ག་ཡོད་མ་རེད། འོན་ཏེ་གི་ཨ་ནི་ཁ་ས་སའིན་ཚང་མ་བརྒྱབ་ཚར་བ་བརྒྱབ་ཚར་ནས་ད་དམ་ཕྲུག་རྒྱབ་པའི་དུས་ཚོད་ལ་སླེབས་དུས། ང་ཕོད་ད་བོད་པའི་སྐུ་ཚབ་ཡོད་མ་རེད། སྐུ་ཚབ་ལ་ད་ཁྱེད་རང་གི་བོད་གཞུང་གི་དམ་ཕྲུག་དེ་འཁྱེར་ཡོད་པས་ཟེར་དུས་ཙམ་པ། ག་རེ་བྱས་ན་སྐུ་ཚབ་རྣམ་པ་ཚོ་ད་དེ་རྒྱབ་ཡས་ཀྱི་འདོད་པ་མེད་ཙང་ཨ་ནི་འཁྱེར་མེད་ལབ་ནས་ཁོང་ཚོ་འཁྱེར་ཡོད་ན་ཡང་འཁྱེར་མེད་ལབ་ནས་ཕར་ལབ་འདུག་བ། འཁྱེར་མེད་ལབ་དུས་ཙམ་པ་ཁོང་ཚོ་གི་ཕྱི་བཤོལ་གང་ཡང་མེད་པ། ཐེ་ཚོམ་ཅི་ཡང་མེད་པ་རྫུན་མ་བཟོས་བྱས་ར། ཨ་ནི་བོད་གཞུང་གི་དམ་ཕྲུག་རྫུན་མ་བཟོས་བྱས་ཨ་ནི་ཁོང་ཚོ་འདི་སྒང་ལ་མནན་དུ་བཅུག་པ་རེད། ད་དེ་རིང་ང་ཁ་སོག་རེད། སྒྲ་དེ་ཡག་པོ་བྱུང་རེད་བསམ་གྱི་མི་འདུག་ར། ཁ་ཤས་ལབ་ན་གཅིག་ནས་ངའི་སྐད་སྦུག་དེ་གློག་རྫས་རྫོགས་ཤག་ར། མདང་དགོང་ང་དེ་ལ་ཡང་ལྡེ་མིག་བརླག་ཡ་བྱས་མ་བྱས་ཏིས་ཤིག་དེ་ཚོ་ཡང་གློག་རྫས་ས་ཡ་རག་མ་བྱུང་རེད་པ། འཆར་གཞི་ཞེ་དྲག་གྲ་འགྲིག་པོ་ཅིག་མེད་པའི་ཐོག་ནས་ཨ་ནི་ང་འདུག་སེ་ལོག་བཞག་པ་ཡིན་ར། གཉིས་ནས་ང་དེ་ཁ་ས་དེ་ཆམ་པ་རྒྱབ་ར་བ་དེ་དེ་ཚོ་ལ་མ་བདེ་བའི་ཚོར་བ་ཅིག་སླེབས་ཀྱི་འདུག་ར། འོ་འདི་གཅིག་བྱས། ཨ་ནི་ད་རྐྱེན་མང་པོ་འཕྲད་སོང་། ཨ་ནི་ཤུགས་ཡོད་ན་མེད་ན་འདི་སྒང་ལ་ཅིག་བརྒྱབ་ཚར་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་སྒྲ་འདི་གསལ་པོ་ཞེ་དྲག་བྱུང་ཡོད་ཀྱི་རེད། གསལ་པོ་ཅིག་བྱུང་ཡོད་རེད་དྲན་གྱི་མི་འདུག་ར། ཡིན་ནའི་དགོངས་སེལ་ཞུ་ཡ་ཅིག་དང་ཨ་ནི་ཁ་ས་དེ། དེ་འདི་དེ་རིང་གི་འདི་ལ་གསལ་པོ་ཞེ་དྲག་མ་བྱུང་ན་མཇུག་མ་གང་ཐུབ་ཐུབ་དང་གང་དྲག་དྲག་ཨ་ནི་ཡག་ཐོག་ཡག་བརྩེགས་ད་སོ་སོའི་ངོས་ནས་འབད་བརྩོན་བྱེད་ཡག་གི་སེམས་ཤུགས་ཡོད་ཆེ།